བཀྲ་ཤིས་བདེ་ལེགས། བོད་མི་མང་ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ཁྱེད་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། རྡོ་རྗེ་དགྲ་འདུལ་ལགས་དང་ཟམ་པའི་གི་ཐད་གཏོང་ལ་ད་རེས་དེ་འདུག་ང་སྐད་བཏང་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འཚམས་འདྲི་མང་པོ་ཞུ་ཡས་ཡོད། སྐུ་ཁམས་བཟང་ཞུ་ཡས། སྐུ་ཁམས་བཟང་། ཁྱེད་ད་ཡུ་རོབ་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོ་གི་འོས་མི་ནང་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ད་ལྟ་དངོས་གཞི་ནང་ལོགས་ལ་དང་བླངས་ཁོངས་གཏོགས་ནང་ནས་དངོས་གཞི་ནང་ཕེབས་ཡོད་རེད། དེ་བྱེད་དུས་ད་ཁྱེད་ཀྱི་དང་པོ་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་བྱེད། ཁྱེད་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་རེད། ཨ་ནི་སྤྱི་སྒེར་གང་ཅིའི་ཐོག་ལས་ད་ཅིག་ཕྱག་ལས་རླབས་ཆེན་པོ་མང་པོ་ཅིག་གནང་ཡོད་པའི་གནས་ཚུལ་ཅིག་འདུག་ད་གལ་ཆེ་ཤོས་ད་མི་མང་ཚོ་ལ་ཁྱེད་ཀྱིས་དང་པོ་སྐར་མ་2་ཙམ་ནང་ལོགས་ལ་ངོ་སྤྲོད་ཅིག་གནང་རོགས་བྱེད་ད། ལགས་ལགས་སོ་ཐུགས་རྗེ་གནང་། ཨ་ནི་ངའི་མིང་ཀརྨ་ཆོས་སྐྱིད་ཡིན། ཨ་ནི་ང་ས་གནས་སུད་སི་སྡོད་ཀྱི་ཡོད། སྐྱེས་ས་འཚར་ས་རྡ་རམ་ས་ལ་ཡིན། སློབ་གྲྭ་དེ་མ་སུ་རི་ཕྱིན་པ་ཡིན། ཨ་ནི་སློབ་གྲྭ་མཇུག་བསྒྲིལ་ནས་ཨ་ནི་ལྡི་ལི་ལ་སློབ་སྦྱོང་འཕར་མ་བྱེད་པའི་སྐབས་སུ་ཨ་ནི་ས་གནས་གཞོན་ནུའི་ནང་ལ་རྒྱུན་ལས་བྱེད་པ་དང་དེའི་རྗེས་ལ་དབུས་རྒྱུན་ལས་ཨ་ནི་ལོ་6་བྱས་པ་ཡིན། དེའི་དུས་ཡུན་རིང་ལ་ཨ་ནི་དེའི་དུས་ཚོད་དེའི་བར་དེ་བ་ཅིག་ལ་ཨ་ནི་དཔལ་འབྱོར་ལས་ཁུངས་ནང་ལས་ཀའི་ལོ་མང་ཅིག་ཞབས་ཕྱི་ཞུས། ཞབས་ཕྱི་ཞུས་པའི་གི་རྒྱུན་ཡུན་དེ་ལ་ཡིན་ནའི་ཡང་ལས་འགན་ཏོག་ཙམ་གསར་པ་དང་གལ་ཆེ། དཔེར་ན་ཆ་བཞག་ན་དཔེ་མཛོད་ཀྱི་དེབ་དེ་གའི་དེ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ཇ་ཚོང་གནང་ཡ་དང་ཕྱིའི་རྒྱལ་ཁབ་ལ་ཨེག་སི་པོར་ཊི་གནང་ཡ་དང་དེ་འདྲས་ཀྱི་འགན་དེ་ཐོག་མ་ནས་བྱས་ནས་འགན་ཞུས་པ་ཡིན། དེ་ནང་བཞིན་ཨ་ནི་པོ་ཏ་ལ་འགྲིམ་འགྲུལ་ལས་ཁང་དབུ་བཙུགས་པ་དང་འགན་འཁྱེར་བ་དེ་འདྲས་བྱས་པ་ཡིན། དེ་ནས་ཨ་ནི་ང་རང་བཟའ་ཟླ་བརྒྱུད་ནས་ཨི་ཊ་ལི་ལ་ནང་སྤོས་དུས་ཙ་ནས་ཨ་ནི་ཕ་གིའི་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་ཅིག་ལ་ཨ་ནི་བོད་རིགས་ཚོགས་པ་གི་གོ་སྐབས་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་བཀའ་སློབ་གཞིར་བཟུང་གིས་ཨ་ནི་བོད་རིགས་ཚོགས་པ་ང་རང་ཚོ་གྲོགས་པོ་གྲོགས་མོ་ཁ་ཤས་ཤིག་མཉམ་པོ་ལ་འགོ་བཙུགས་ནས་ཨ་ཕ་གིའི་ཚོགས་གཞོན་དྲུང་ཆེ་དེ་འདྲས་ཀྱི་དྲུང་ཡིག་དང་དེ་འདྲས་ཀྱི་ལས་ཀ་ལོ་མང་བྱས། དེ་བར་དེ་ལ་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པའི་ནང་ལས་ཀའི་ལས་ཀ་བྱེད་པའི་མ་ཚད་ཨ་ནི་དུས་དུས་དེ་བ་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཕ་གིའི་སྐྱབས་མགོན་རིན་པོ་ཆེ་ཨི་ཊ་ལི་དང་དེ་བ་ཕེབས་པའི་སྐབས་སུ་གི་གོ་སྒྲིག་ཚོགས་ཆུང་ནང་ལས་ཀའི་མཉམ་ཞུགས་བྱས་པ་དང་། དེ་ནང་བཞིན་ཨ་ནི་གཞི་རྒྱ་ཆེ་བའི་གི་གསུམ་བཅུ་དུས་དྲན་གྱི་ལས་འགུལ་ཅིག་ཨ་ནི་སྦེལ་ཇམ་གྱི་རྒྱལ་ས་སྦྲུག་སེལ་ལ་སྤེལ་བ་རེད། དེ་དུས་ཙམ་ནས་དེའི་གོ་སྒྲིག་ཚོགས་ཆུང་ནང་ལ་ཡོད། ཨ་ནི་དེའི་རྗེས་ལ་སུད་སི་ནང་ལ་ཨ་ནི་སྤོས་ཚར་བའི་རྗེས་ལ་ད་གང་བྱས། དེ་བར་དེ་ལ་ད་ང་རང་སྒེར་གྱི་ཨ་ནི་ད་ལྟ་ཀུན་ཕན་ཞབས་ཞུ་ཁང་ཨ་ནི་ང་རང་ནང་མི་གིས་བཙུགས་པ་རེད། དེའི་དུས་ཚོད་དེ་ལ་ད་གཞོན་སྐྱེས་མང་པོ་ཅིག་ཐ་མག་ཉལ་ཐ་དང་ཆང་ལ་སོགས་པའི་གི་ཨ་ནི་འཕྲོ་བརླག་འགྲོ་གི་ཡོད་པ་མཐོང་དུས་ཙམ་ནས་ང་རང་རྒྱ་གར་ནང་ལོགས་ལ་དེའི་སྐོར་ལ་དང་པོ་སློབ་སྦྱོང་ཏོག་ཙམ་བྱས། ཞིབ་འཇུག་ཏོག་ཙམ་བྱས་བྱས་ནས་འདུག་སེ་བྱས་ནས་བཙུགས་ནས་ད་དེ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་མུ་མཐུད་བྱས་ནས་དེ་ཕྱག་ལས་མང་པོ་ཅིག་གནང་ནས་ཡར་རྒྱས་མང་པོ་ཅིག་བཏང་གནང་གི་འདུག་ཞུ་ཡས་ཡིན། དེ་བར་དེ་2008་ལ་ང་རང་སྒེར་གྱི་ཡང་ཚོགས་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་གིས་དབུ་ཁྲིད་པའི་ཐོག་ནས་ཨ་ནི་བོད་ལ་ལོག་འགྲོ་ཟེར་ཡ་ཕྱིར། Return to Tibet། དེ་ལ་ཨ་ནི་ང་རང་ད་ཕལ་ཆེར་ཡུ་རོབ་དང་ཨ་རི་དང་ཕྱི་རྒྱལ་ནས་ཨ་ནི་ཕེབས་མཁན་བར་བར་ཕེབས་པ་མ་གཞི་པའི་གཙུག་ཏུ་འགོ་ནས་མཇུག་བར་དུ་ཨ་ནི་བསྡད་མཁན་ཕལ་ཆེར་ང་རང་གཅིག་པོ་ཅིག་རེད་ཤག་ཨ་ནི་དེའི་རྗེས་ལ་ཤངས་ཚ་རིན་པོ་ཆེ་ད་ལྟ་ཨ་རི་བཞུགས་ཡོད་རེད། ཤངས་ཚ་རིན་པོ་ཆེ་དང་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་ཁོང་རྣམ་གཉིས་ལ་གོམ་བགྲོད་པ་གི་མ་འདྲ་མ་འདྲ་གི་ཨ་ནི་དབུ་ཁྲིད་རོགས་གནང་ཟེར་ནས་འབོད་སྐུལ་ཞུ་བའི་སྐབས་སུ་ཨ་ནི་སྤྱིར་བཏང་ང་དེ་དུས་ཏོག་ཙམ་ཅིག་གི་བརྙན་ཐུང་མང་པོ་ཅིག་བཟོས་ནས་ཨི་ཊ་ལི་གི་ས་ཆ་18་ནང་ལ་བསྟན་ཡོད་རེད། དེ་དུས་ཙ་ནས་མང་ང་ད་ང་བརྙན་ཐུང་ལེན་ཡ་རང་གི་ཆེད་དུ་གོམ་བགྲོད་ནང་ཕྱིན་ཡོད་རེད། དེ་དུས་ཨ་ནི་བརྙན་ཐུང་ལེན་ཡ་ད་དེ་འདྲ་རོགས་པ་གནང་རོགས་ཞེས་གསུངས་སོང་། དེ་གཞིར་བཟུང་གིས་ཨ་ནི་ཕྱག་རོགས་ཞུ་དུས་ཨ་ནི་དེ་གོ་སྒྲིག་ད་མ་སོ་ནས་ཆ་ཚང་ཅིག་ད་བསྟན་འཛིན་བརྩོན་འགྲུས་ལགས་རྒྱ་གར་ཉེན་རྟོག་པ་གིས་འཛིན་བཟུང་བྱས་བྱེད་དུས་ཙ་ནས་ཨ་ནི་ཕལ་ཆེར་འགོ་ནས་མཇུག་བར་དུ་མཉམ་ཞུགས་དང་ཕ་གིའི་གོ་སྒྲིག་བྱེད་ཡ་དང་པར་ལེན་ཡ་དང་ཨ་ནི་དེ་དུས་ཨ་ནི་CNIBN་ལ་བསྟན་ཡ་བྱུང་ཡོད། CNNIBN་ལ་བསྟན་ཡ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་BBC་ལ་བསྟན་ཡ་བྱུང་ཡོད་རེད། དེ་སྔོན་གྱི་གོམ་བགྲོད་དང་རྗེས་ཀྱི་གོམ་བགྲོད་མང་པོ་ཅིག་ཨ་ནི་AFP་ལས་ཀས་ཨ་ནི་དེ་གའི་དེ་ཆ་ཚང་ལ་ངས་དངུལ་ཁྱོན་ནས་ལེན་མེད། གལ་ཆེ་ཤོས་དེ་BBC་ན་ Prime Time་ལ་བསྟན་རོགས་ཞེས་ཞུས་ཡོད། CNNIBN་ལ་ས་གནས་གཞོན་ནུ་གི་མཉམ་པོ་ལ་ཡང་བཅར་འདྲི་དེ་འདྲ་ཏོག་ཙམ་ཞིག་གནང་བྱས་ནས་དུས་ཚོད་ཡག་པོ་ཅིག་ལ་བསྟན་གནང་ཡོད་རེད། ཨ་ནི་AFP་ཁོ་རང་ཚོ་ཡིན་ནའི་ཀས་ཁོ་རང་ཚོ་ཡིས་ད་ལྗགས་རྩོམ་གནང་གི་ཡོད་རེད། དེ་མང་པོ་ཅིག་ལ་ཨ་ནི་ཁྱབ་པ་བྱུང་ཡོད་རེད། དེ་ནས་སུད་སི་ལ་སླེབས་ནས་ད་ངེད་ཀྱི་ས་གནས་སུད་སི་ན་ས་གནས་24་དང་ལིག་ཏེན་ཤི་ཏན་ས་གནས་གཅིག་ད་དེ་སུད་སི་ལིག་ཏེན་ཤི་ཏན་བོད་མི་མང་སྒྲིག་འཛུགས་ཞུ་གི་ཡོད་རེད། དེ་གཞུང་འབྲེལ་གྱི་ཚོགས་པ་ཅིག་ལ་ངོས་འཛིན་གྱི་ཡོད་རེད། དེའི་ནང་ལ་ཨ་ནི་ རྒྱུན་ལས་འཐུས་མི་བྱས། ས་གནས་ཕོ་ཁ་ཚུལ་གྱི་འཐུས་མི་བྱས། དེ་ཨ་ནི་ཐོག་ལ་སྣོན་པའི་དེ་རྒྱུན་ལས་བྱེད་དུས་ས་གནས་རྩིས་པའི་གི་ལས་ཀ་གཅིག་བྱས་པ་ཡིན། དེ་ནས་ལོ་གསུམ་ནས་ཨ་ནི་ཚོགས་གཙོ་བྱས། ཨ་ནི་དེ་གསུམ་རྗེས་ཀྱི་ལོ་གསུམ་དེ་ངས་ཚོགས་གཙོ་བྱེད་ཡ་གི་བསམ་བློ་བཏང་ནས་ཡང་ང་བུའི་སློབ་གྲྭ་དེ་ངས་ཀྱི་དངོས་གནས་ཀྱི་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་ཙང་ཨ་ནི་ད་ལྟ་ཨ་ནི་བུའི་སློབ་གྲྭ་ཁག་21གི་ཨ་ནི་འགན་དེ་འཁྱེར་གྱི་ཡོད་ཞུ་ཡ་དེ་འཁྱེར་བཞིན་པ་ཡིན། ད་ལོ་དུས་གསུམ་པ་ལ་ཁ་ལོག་གི་ཡོད་རེད། ལགས་སོ། ད་ད་འདི་ཁྱེད་དང་མཉམ་དུ་ལ་བཀའ་མོལ་ཞུ་ཡ་གི་དམིགས་ཡུལ་གཙོ་བོ་དེ་ཁྱེད་བོད་མི་མང་སྤྱི་འཐུས་འོས་མི་ཅིག་བཞེངས་ཀྱི་ཡོད་པའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ལ་རེད་འདུག་ཡོད་རེད། ཁྱེད་ལ་ད་ལྟ་སྔོན་འགྲོ་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་འོས་གྲངས་ག་ཚོད་ཙམ་བྱུང་སོང་། ཨ་ནི་སྐབས་དེ་དུས་འོས་མང་ཤོས་དེ་ཐོབ་ས་ཡུ་རོབ་ས་ཁུལ་ག་པ་ནས་རེད་འདུག་ད་ང་ལ་འོས་གྲངས་ཀ་ཕྱེ་བ་ཡིན་ན་འོས་709་མ་ཞིག་བྱུང་ཡོད་མ་རེད་ལ། དམའ་བོ་ར་ཅིག་རེད། ཨ་ནི་ཡིན་ནའི་དེ་ལ་ཏོག་ཙམ་རྒྱུ་མཚན་དེ་མང་པོ་གཅིག་གིས་ང་ལངས་ཀྱི་ཡོད་པ་མཁྱེན་ཡོད་མ་རེད། ང་ལས་ཐོག་གི་རྒྱུན་ལས་ཅིག་ཡིན་དུས་ཙ་ནས་ཨ་ནི་སོ་སོ་སོ་གི་གསལ་བསྒྲགས་བྱེད་ཆོག་མ་ཆོག་ཅིག་ཡོད་རེད་བ་ལ། དེའི་གི་ད་ཅིག་སྒྲིག་གཞི་དང་དེ་ཚོ་གསལ་པོ་ཞེ་པོ་ཅིག་མེད་དུས་ཨ་ནི་དེ་ཚོ་དང་པོ་མགོ་ཚོས་ཡ་གི་ཐབས་ཤེས་བྱས་འདུག་སེ་བྱས་ནས་ཏོག་ཙམ་ཞིག་ལྷག་པ་རེད། ཨ་ནི་ང་རང་སྒེར་གྱི་སྤྱི་ཟླ་12་ནང་ཚོང་དང་འབྲེལ་བའི་གི་ཉི་མ་རྟག་པར་ལས་ཀ་བྱས་ནས་བྲེལ་བ་ཚ་པོ་ཅིག་ཡོད་བྱེད་དུས་ཙ་ནས་ཨ་ནི་འདི་ཏོག་ཙམ་ཅིག་གཙང་མ་ཆགས་པ་དང་ཨ་ནི་གསལ་བསྒྲགས་བཏང་ཡ་འགོ་བཙུགས་རེད། ཨ་ནི་ཡིན་ནའི་ད་ང་རྒྱབ་ལོགས་ལ་ཅིག་ཚོགས་པ་འདྲ་བོ་དང་དེང་སང་ཡིན་ན་ཊེ་ལི་གྷ་རམ་དང་དེ་འདྲའི་གི་ཅིག་ཆེན་པོ་དེ་འདྲ་ཞེ་པོ་ཞིག་དེ་འདྲའི་དམིགས་བསལ་མེད། དེ་བྱེད་དུས་ཙ་ནས་འོས་མང་ཤོས་དེ་ད་སུད་སི་ནས་རག་ཡོད་རེད། ཡིན་ནའི་མང་པོ་ཅིག་གིས་ཕྱིས་སུ་ཡི་ཁྱེད་རང་ལངས་ཀྱི་ཡོད་པ་ཧ་གོ་མ་བྱུང་ཕར་ང་ལ་གསུང་མཁན་ཡི་འདུག་དེ་བྱེད་དུས་དེ་དངོས་ནས་ངེད་ཀྱིས་དེ་འདྲ་ཅིག་ཆགས་ཀྱི་རེད་བསམ་པའི་གི་ང་རང་གིས་ཧ་གོ་གི་ཡོད། ཚོར་བ་ཅིག་ཡོད། དེ་བྱེད་དུས་ཙ་ནས་ཨ་ནི་ང་རང་གི་དང་བླངས་དེ་ད་སྒྲིག་གཞི་གཞིར་བཟུང་གི་དེ་གི་ག་རེ་མཐུན་འགྱུར་བྱེད་ཀྱི་ཡོད་དུས་ཙ་ནས་ཨ་འདི་ངེད་ཀྱི་དང་བླངས་ཐོན་ཡས་དེ་དུས་ཚོད་དེ་ལ་ཏག་ཏག་ལ་སྙན་ཞུ་ཕུལ་ཡས་ད་དེའི་ནང་ལ་མི་25་ཅིག་གི་མཚན་རྟགས་དགོས་ཀྱི་ཡོད་རེད། ཨ་ནི་སྒོར་མོ་ཌོ་ལར་500་བྱས་ཡ་ཕུལ་དགོས་ཀྱི་ཡོད་རེད། དེ་ག་ཆ་ཚང་ཨ་ནི་ཞུས་པ་ཡིན། དེ་བྱེད་དུས་ཨ་ནི་དང་བླངས་ནང་ལ་འདུག་སེ་སླེབས་ཡོད་རེད། ཡིན་ནའི་ད་ལྟ་ངེད་ཀྱི་ཅིག་དངོས་གཞིའི་ནང་ལ་ད་ངས་ལངས་ཀྱི་ཡོད་པ་དེ་གསལ་པོ་ཧ་གོ་དུས་ཙ་ནས་ཨ་ནི་ངས་ཏན་ཏན་ཡག་པོ་ཅིག་ཆགས་ཀྱི་རེད་བསམ་པའི་གི་རེ་བ་ཆེན་པོ་ཡོད་ཞུ་ཡི། ལགས་སོ། ད་ཁྱེད་ལ་གདེང་ཚོད་འདུག་ཅེས། ཨ་ནི་དངོས་གཞིའི་ནང་ལོགས་ལ་ད་དུས་ཚོད་མང་པོ་ཡོད་མ་རེད། སྤྱི་ཟླ་4་པའི་གི་ཚེས་པ་27་ལ་ད་དངོས་གཞི་དེ་རེད་འདུག་དེ་གི་དེ་མ་སླེབས། 26་རེད་བ། དེ་མ་སླེབས་ཀྱི་བར་དང་བར་ལ་ཨ་ནི་ཁྱེད་ཀྱིས་ཡང་ཅིག་བགྲོ་གླེང་མཉམ་ཞུགས་བྱེད་ཡ་རེད། ཨ་ནི་ད་ལྟ་ཁྱེད་ཀྱིས་མར་ཁྱབ་བསྒྲགས་ཤུགས་ཆེ་སུ་འགྲོ་ཡ་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་པས། ད་བགྲོ་གླེང་འདི་ད་ལྟ་ད་ཁྱེད་རང་གིས་འདི་བགྲོ་གླེང་འདུག་བགྲོ་གླེང་ཟེར་ནས་ཁྱེད་རང་གིས་ད་ལྟ་བཅར་འདྲི་གནང་གི་གསུངས་འདུག་ཟེར་ནས་ལམ་སང་ངེད་ཀྱིས་འགྲིག་རེད་ཞུས་སོང་བ། འདི་ནང་བཞིན་ད་དཔེར་ན་ད་ལྟ་སི་མཱར་ཊི་ཝོ་ཊི་ཁྱེད་རང་གིས་ཕལ་ཆེར་ཁ་སང་ཁེ་ཉིན་ཅིག་ལ་ཨིན་ཊར་བིའུ་གནང་སོང་། ཁོ་རང་ཚོས་ཀྱིས་ད་ལྟ་པེ་རིས། ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལོགས་ལ་ཕྱི་ཟླ་4་པའི་ཚེས་1་ལ་ཨ་ནི་གོ་སྒྲིག་གནང་ཡོད་རེད། བགྲོ་གླེང་ཅིག་ཨ་ནི་དེ་ལ་ལམ་སང་མཉམ་ཞུགས་བྱེད་ཀྱི་ཡིན་ཞུས་ཡོད། ཕར་བཅར་གྱི་ཡོད། ཨ་ནི་ཚེས་2་དེ་ལ་ཨ་ནི་སྒེར་གྱི་ཡང་ཕ་གི་རང་གི་བོད་པའི་ཟ་ཁང་གཅིག་ནང་ལ་ད་མི་ཕལ་ཆེར་20་25་འཛོམས་མི་ཡོང་བསམ་ས་ར་ཞིག་འདུག་དུས་ཚོད་བསྟུན་དུ་ཡོད་དུས་ཨ་ནི་དེ་འདྲ་ཅིག་ཡང་མང་ང་དེ་སོ་སོ་གི་འགྲེལ་བཤད་ལས་མང་ང་དེ་ངས་དྲི་བ་དྲིས་ལན་དེ་ལེན་ཡག་གི་འདོད་པ་འདུག་དེ་བྱེད་དུས་ག་རེ་ཟེར་ན་དྲི་བ་དྲིས་ལན་ཐོག་ནས་ཨ་ནི་མང་ང་དེ་མི་མང་ཞབས་ཞུ་ཡིན་དུས་ད་མི་གྲོས་ཚོགས་ནང་ལ་བཅའ་ཁྲིམས་དང་གྲོས་ཚོགས་ནང་ལ་ད་བཀའ་ཤག་རྣམ་པ་ཚོས་ཀྱི་ད་གང་བྱས་ག་རེ་ཞུ་རེད། རྩིས་ཁྲའི་གི་ངོ་སྤྲོད་གནང་གི་ཡོད་ནའི་རེད། ཡང་དེ་སྔོན་རྩིས་ཞུ་གི་ཡོད་ནའི་རེད། ཕྱག་ལས་གནང་ཕྱོགས་ག་ལ་ཡིན་ནའི་རེད། གང་བྱས་དེ་གས་ཀྱི་ཕྱག་ལས་དེ་ཁག་ཁག་ཅིག་རེད། ཡིན་ནའི་ཡང་དེ་འདི་ལོ་གཅིག་ནང་ལ་ཐེངས་མ་གཉིས་ཅིག་ཚོགས་འདུ་ཚོགས་གནང་གི་ཡོད་དུས་གཞན་པ་དུས་ཚོད་དེ་ལ་ཁ་སང་ཉི་མ་ལས་ཀ་ཡོད་མ་རེད་གསུང་མཁན་འདྲ་པོ་བྱུང་གི་འདུག་འདི་མ་རེད། བྱེད་མཁན་བྱེད་ན་ལས་ཀ་དཔེ་མང་པོ་ཡོད་རེད། འདི་སྲིད་དུ་ང་རང་ག་དུས་ཡིན་ནའི་ལས་ཀ་བྱེད་མཁན་ཅིག་ཡིན་དུས་ཙང་ནས་འདི་གི་དུས་ཚོད་དེ་ཚོ་འཕྲོ་བརླག་མ་བཏང་པ་བྱས་ད་ད་ལྟ་ད་ཚོད་དུས་ཚོད་ཉག་ཕྲ་པོ་ཅིག་གི་དུས་ཚོད་ལ་སླེབས་ཡོད་དུས་ད་རྒྱལ་སྤྱིའི་ནང་ལ་དམག་དང་འདྲ་མང་པོ་ཅིག་འགྲོ་གི་ཡོད་དུས་ང་རང་ཚོ་བོད་པའི་གི་རྩ་དོན་གྱི་ལས་ཀའི་གི་གསལ་བསྒྲགས་དེ་ཚོ་ཅིག་ག་རེ་ཞུ་ཕྱི་རྒྱལ་གྱི་ཨ་ནི་ཚགས་ཤོག་དང་དེ་ཚོ་ནང་ལ་སླེབས་ཡ་དེ་ཉུང་རུ་ཉུང་རུ་འགྲོ་ཡོད་དུས་ཙང་ནས་ཨ་ནི་དེ་ཡང་ཅིག་ང་རང་ཚོ་འབུར་དུ་ཏོག་ཙམ་ཐོན་ཐུབ་ཡ་གི་ཆེད་དུ་ལས་ཀ་དེ་ཉི་མ་ཉི་མ་གི་གནང་དགོས་ཀྱི་ཡོད་དུས་ཙང་ནས་ཨ་ནི་དེ་ཚོ་བྱེད་ཡ་གི་བསམ་བློ་ཆེན་པོ་བྱོས། ད་དེ་ནས་ང་ལ་བཅར་འདྲི་གནང་གི་ཡིན་གསུང་མཁན་ཡོད་ན་ནི་ངེད་ཀྱིས་ཕུལ་དང་ཕུལ་དུས་ཚོད་ཕུལ་གྱི་ཡིན། ཡིན་ནའི་གནང་གི་ཡིན་གསུང་མཁན་མེད་ན་ཡང་ང་ལ་གནང་རོགས་བྱེད་ལབ་ནི་ཕར་ཚུར་ཅིག་ལས་དམིགས་བསལ་ཞུ་རྒྱུ་མ་བྱུང་ཟེར་ནས་ཞུ་ཡས་ཡིན། ལགས་སོ། ལགས། ད་ཁྱེད་ད་ལྟ་བོད་མི་མང་སྤྱི་འཐུས་འོས་མི་དངོས་གཞི་ནང་སླེབས་པ་འོས་མི་བཞི་ཡོད་རེད། ཨ་ནི་ཁྱེད་དང་ཐེ་བའི་གི་ཡུ་རོབ་ཀྱི་མི་ལྔ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁྱེད་ཀྱིས་ཅིག་དེ་ཚོ་ནང་ནས་ཁྱེད་ཀྱི་ད་དམིགས་བསལ་ནུས་པ་དང་ཁྱེད་རང་ལ་དམིགས་བསལ་ཁྱད་ཆོས་འདྲ་པོ་ཅིག་དང་ཨ་ནི་ཁོང་ཚོ་ལས་ལྷག་པའི་གི་ཁྱེད་ཀྱིས་གནང་ཐུབ་ཡ་འདྲ་པོ་དེ་ག་རེ་འདུག་བསམ་གྱི་འདུག་དང་པོ་དེ་ད་འདས་པའི་གི་ཕལ་ཆེར་ང་རང་སློབ་གྲྭ་ཐོན་ནས་འགོ་ཚུགས་ནས་བྱས་ནས་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཞུས་པ་ར་ཅིག་བསྡད་ཡོད། ཆབ་སྲིད་ཀྱི་ལས་འགུལ་དང་སྤྱིར་བཏང་ང་རང་དྲང་པོ་ཞུས་ན་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ད་ང་ད་རེས་ཁྱེད་རང་ལ་ཞུ་གི་ཡིན་རེད་བ། དེ་ངེད་ཀྱི་ད་ཐད་གཏོང་དང་དེ་འདྲའི་ནང་ལ་ཞུས་མ་མྱོང་། ང་རང་ལ་མ་དམ་པ་གི་དམ་བཅའ་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་བསྒྲུབས་ནས་ཨ་ནི་ཁྱེད་རང་གིས་མི་མང་ལ་ཞབས་ཕྱི་ཞུས་ཤོག་ཨ་ཟེར་ལབ་ནས་མ་གཞི་ང་ཕྱུག་པོ་ཆགས་པ་བྱེད་ཨ་ཁྱོད་རང་འདི་བྱེད་པ་བྱེད་དེ་འདྲའི་གི་དམ་བཅའ་མེད། འདི་ཟེར་དུས་ཙ་ནས་འདི་མ་འདས་གྲོངས་ཟིན་པའི་གི་ཉི་མ་ཁ་ཤས་ཅིག་གི་སྔོན་ལ་དམ་བཅའ་གནང་པ་འདི་ངེད་ཀྱིས་སྒྲུབ་དགོས་ཀྱི་ཡོད་རེད། གཅིག་དེ་རེད། གཉིས་ཐད་ནས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ཨ་ནི་ང་ལ་བརྩེ་བ་ཡོད་པ་ཡིན་ན་ཁྱེད་རང་ཚོ་བཟང་སྤྱོད་དང་མི་མང་ཞབས་ཕྱི་ཞུ་ཡས་དང་དེ་ཚོ་བཀའ་སློབ་ཡང་སེ་ནས་ཕེབས་བསྡད་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ད་ང་ཚོ་ཨ་མའི་ཁོག་པ་ནས་སྐྱེས་པ་ནས་བྱས་ནས་ང་རང་ཚོ་བཙན་བྱོལ་གྱི་མི་རིགས་གཅིག་དང་འཐབ་རྩོད་པ་ཅིག་ཆགས་ཀྱི་ཡོད་དུས་ཙང་ནས་ལས་ཀ་དེ་ཚོ་ང་རང་ཚོས་མ་བྱས་ན་སུས་བྱེད་ལབ་ནས་ཞུ་ཡས་ཡིན། ད་གཞན་དག་ཚང་མ་དམིགས་བསལ་གྱི་འདུག་ག་ད་གས་ཞུ་ཡས་མེད་དེ་འདུག་བལྟས་པ་ཡིན་ན་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ལས་ཀ་མང་ཤོས་འདྲ་པོ་ཅིག་ང་རང་གིས་བྱས་ཤག་འདི་ནང་བཞིན་གྱི་ཡང་ལོ་ཡི་ཏེ་ང་རང་གི་ཆེད་རེད་ཤག་དེ་ཡིན་ན་ངེད་ཀྱི་ཡང་ལོ་ཆུང་དུས་ནས་སློབ་གྲྭ་ཐོན་པ་ནས་བྱས་ནས་འདུག་བྱས་ནས་བཙུགས་འདུག་སྒེར་གྱི་ཡིན་ནའི་རེད། ཚོགས་པའི་ནང་ལ་ཡོད་ནའི་རེད། ཚོགས་པའི་ནང་ལ་མེད་པ་ཡིན་ནའི་ཀྱི་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ལ་དཔེ་དཔེ་གི་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། དམིགས་བསལ་གྱི་ད་ཨི་ཊ་ལི་དང་སུད་སི་འདྲ་པོ་བྱས་ན་ཨི་ཊ་ལི་ནང་ལ་ཡིན་ནའི་ཀྱི་ཅིག་གྲོས་ཚོགས་ཀྱི་མི་དེ་འདྲ་ངོ་ཤེས་པ་ཆགས་ཡོད་རེད། རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ངོ་ཤེས་པ་མང་པོ་ཡོད་རེད། འདི་གའི་བརྒྱུད་ནས་ད་འདོད་ཀྱི་ཡང་འབྲེལ་བ་ཟབ་ཏུ་བཏང་ཡ་དང་། དེ་འདྲས་ཀྱི་ལས་ཀ་བྱེད་ཡ་བྱས། དེ་ནས་སུད་སི་ནང་ལ་ཡིན་ནའི་ཀྱི་དེ་དེ་བཞིན་གྱི་བོད་མི་མང་གི་ཚོགས་གཙོ་བྱེད་པའི་སྐབས་སུ་རང་བཞིན་གྱི་ཡང་དཔོན་རིགས་མང་པོ་ཅིག་ངོ་ཤེས་པ་ཆགས་ཀྱི་ཡོད་རེད། དེ་དང་ཨ་ནི་དེ་དོན་གཅོད་ཀྱི་གོ་སྒྲིག་གནང་པའི་འོག་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཀྱི་ད་འདི་one to one in person གྱི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཧའི་ཀོ་མི་ཤི་ནར་མཉམ་པོ་ལ་བོད་དོན་སྐོར་ལ་ཞུ་ཡས་བྱུང་ཡོད་རེད། བོད་མི་མང་ཚོགས་གཙོའི་ངོས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཁག་ལོ་གཅིག་ལ་གསུམ་ཚོགས་ཡས་དེ་ལ་ང་ཚོ་གི་ག་དུས་ནས་ཞུ་གཏུག་ཡིག་ཐོག་མིན་པའི་ངག་ཐོག་ནས་མང་པོ་ཅིག་ཞུ་ཡས་ཆགས་ཀྱི་ཡོད་རེད། དེ་གའི་དེ་ཚང་མ་ཞུས་པའི་གི་རྒྱུན་ནས་མང་པོ་ཅིག་ངོ་ཤེས་ཧ་གོ་བསྡད་ཡོད་རེད། དེ་ནང་བཞིན་འགྲོ་སྟངས་འགྲོ་ལུགས་དེ་ག་ལ་གང་འཚམ་ཅིག་གོ་ཚུད་ཀྱི་ཡོད། ཨ་ནི་European Union ནང་ལ་ཡིན་ནའི་སྔོན་མ་ང་རང་གི་བཟའ་ཟླ་ཨ་ནི་དེབ་བྲིས་མཁན་རེད། ཨ་ནི་ཁོ་རང་དུས་དུས་ཙམ་ནས་ལྗང་ཁུ་གི་དཔོན་པོ་གཅིག་ལ་ཨ་ནི་ཨེ་ཤི་ཡ་སྒང་ལ་དམིགས་བསལ་གྱི་བོད་པའི་སྒང་དང་ཨེ་འདྲ་ལ་སློབ་སྟོན་པ་རེད། དེ་བྱེད་དུས་ཕ་གིའི་ནང་ལ་ཡིན་ནའི་ང་ཚོས་ཀྱི་སྔོན་མ་ཐེངས་མ་གཅིག་བཅར་འདྲི་ལ་ཁྱེད་རང་ཁྱུག་ཙམ་བཀའ་འདྲི་གནང་སོང་། བོད་པའི་སྐོར་ལ་ཨ་ནི་གཟུགས་མཐོང་རླུང་འཕྲིན་བཟོས་པ་དེ་ཚོ་གཅིག་ཨ་ནི་རི་ཆར་གེར་གདན་འདྲེན་ཞུས་དུས་ཙམ་ནས་ད་སྐུ་ངོ་རྗེ་བཙུན་པད་མ་ལགས་དང་སྐུ་ངོ་བསྟན་པ་ལགས་ཁོ་རང་ཚོས་བྱས་དུས་དུས་ད་འདས་གྲོངས་ཟིན་ནས་སྐུ་ངོ་རྒྱ་རི་རིན་པོ་ཆེ་མཆོག་དང་བསྟན་འཛིན་དགེ་བཤེས་ལགས་ཁོ་རང་ཚོ་ཆ་ཚང་གིས་ཕྱག་རོགས་གནང་པའི་གི་ཐོག་ནས་ཨ་ནི་ཕ་གིའི་ནང་ལ་ལྟད་མོ་དེ་སྤྱན་འབུལ་ཞུ་ཡས་བྱུང་ཡོད་རེད། དེ་བྱེད་དུས་ཨེ་འདྲ་བྱས་ན་ང་རང་གི་ད་ང་རང་བཟའ་ཟླ་བརྒྱུད་ནས་ཉམས་མྱོང་མང་པོ་ཅིག་བསགས་བསྡད་ཡོད་རེད། འདི་ངེད་ཀྱི་ཚང་མ་དང་མ་འདྲ་ཞིག་མཐོང་གི་འདུག་གཉིས་པ་དེ་ད་མང་པོ་ཅིག་སོ་སོ་སོ་གི་ཕྱག་ལས་ཡོད་རེད་བ། ང་ལས་ང་རང་ལས་ཀ་ཡོད་རེད། དེ་ཡིན་ནའི་ཚོང་རྒྱག་དུས་ཙམ་ནས་མི་མང་ཆེ་གིས་ད་རྒྱུ་ལ་དགའ་པོ་ཅིག་དང་རྒྱུ་བཟོ་ཡས་རང་གི་བསམ་བློ་ཡོད་པ་ཅིག་འཁོར་གྱི་རེད། དེ་ཡིན་ནའི་ངེད་ཀྱི་ཚོང་རྒྱག་ཡས་དེ་ལྟོ་གོས་ཀྱི་ཚོང་ཅིག་རྒྱག་གི་ཡོད་རེད། དེ་ཡིན་ནའི་ངེད་ཀྱི་ཚོང་རྒྱག་དགོས་ཡའི་རྒྱུ་མཚན་དེ་ང་རང་ཚོང་ཁང་ཡོད་ན་ཚོང་ཁང་ཅིག་སྒོ་བརྒྱབ་ནས་འགྲོ་ཡ་རེད་བ་ལ། དེ་བྱེད་དུས་ཙམ་ནས་ངེད་ཀྱི་དུས་ཚོད་དེ་སྟོན་ཐུབ་ཀྱི་ཡོད། ཨ་ནི་ང་རང་གི་ལས་ཀ་ལ་དཔེར་ན་ཆ་བཞག་ན་2008ལ་གོམ་བགྲོད་འགྲོ་ནས་ཚང་མ་འགྲོ་སོང་སོ་སོས་བཏང་ནས་འགྲོ་བཞག་ཡོད་དུས་ཙམ་ནས་ངའི་སྤྱི་པའི་ལས་ཀ་ལ་མང་ཆེ་སོ་སོ་འགྲོ་སོང་བཏང་ནས་འགྲོ་རྐྱང་བྱེད་པ་མ་གཞི་ད་ང་ལ་དངུལ་དེ་ག་ནས་རག་ཡོད་རེད། ངའི་ཚོང་ཁང་སྒོ་བརྒྱབ་སོང་ན་ད་རེས་ཀྱི་ཡོང་སྒོ་མེད་པ་ཆགས་སོང་དེ་འདྲ་བསམ་བློ་བཏང་གི་མེད། དེ་བྱེད་དུས་ང་ཚོ་སྔ་ནང་ནས་དུས་ཚོད་སྟོན་ཐུབ་ཡ་བྱས། ཉམས་མྱོང་དང་དེ་གའི་དང་འབྲེལ་བ་དང་བྱེད་དུས་ཙམ་ནས་ཕལ་ཆེར་ང་རང་མ་འདྲ་ཅིག་འདུག་བསམ་ཡ་ཅིག་ང་རང་གི་ཚོར་བ་གཅིག་པོ་མེད། ཡིད་ཆེས་དེ་བརྟན་པོ་ཡོད། འདི་ག་ལ་ང་རང་གི་ད་མ་འོངས་ཀྱི་ལོ་ལྔ་དེ་ནང་ལོགས་ལ་ངེད་ཀྱི་ལས་ཀ་ག་ལ་གང་འཚམ་ཅིག་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། འདི་ནས་ཡང་དྲང་པོ་ཞུས་པ་ཡིན་ན་ལོ་རྗེས་ཡར་རྒས་འགྲོ་གི་རེད་བ། ཡང་འདི་ག་འདྲ་འདྲ་པོ་ཅིག་ཆགས་འགྲོ་ཡོད་མེད་ཞུ་ཤེས་ཀྱི་མ་རེད་བ། ལགས། ད་ལྟ་གཟུགས་པོ་ཡི་དེ་ཐག་ཆོད་འདྲ་ཅིག་ཡོད། ལགས་སོ། ད་ཁྱེད་ལ་ཁྱེད་བོད་མི་མང་སྤྱི་འཐུས་ཅིག་བཞེངས་ཀྱི་ཡོད་ཙང་ཨ་ནི་མི་མང་གི་མདུན་ལ་མར་ཐོན་གསར་འགོད་པ་དེ་ཚོ་གིས་ཡང་ཅིག་དྲི་བ་ཁག་པོ་རེད། ལས་སླ་པོ་རེད། ག་རེ་བཀོད་པ་ཡིན་ནའི་དེ་ཚོ་ལ་ གདོང་ལེན་གྱི་ཐོག་ནས་ལན་འདེབས་བྱས་དེ་འདྲ་བྱས་པ་ལ་ཡི་རང་འོས་པ་དེ་འདྲ་ཅིག་རེད་འདུག་ཞུ་རེད། སྤྱིར་བཏང་ངེད་ཀྱི་སྡིངས་ཆ་འདི་ཕུལ་ཡ་ཚང་མ་ལ་གོ་སྐབས་གཅིག་མཚུངས་ཅིག་ཕུལ་གྱི་ཡོད། ད་ཡིན་ན་ཡང་འགའ་ཤས་ཅིག་གིས་ཡང་ཅིག་ཡོང་མ་ཡོང་བ་དང་ཨ་ནི་ད་ཁོ་རང་ཚོ་གི་ཅིག་ཡང་ཅིག་དུས་ཚོད་ཁོམ་གི་མེད་ཟེར་ད་ག་རེ་ཟེར་དགོས་རེད། ཅིག་ད་ག་འདྲ་རྒྱུ་མཚན་སྣ་ཚོགས་ལ་བརྟེན་བྱས་ནས་ད་མི་མང་མདུན་ལ་ཐོན་མི་མང་གི་དྲི་བ་དེ་ཚོ་ལ་ལན་འདེབས་བྱེད་མ་ཤེས་དེ་ད་གཙོ་བོ་ཁོ་རང་ཚོ་གི་མི་མང་ལ་གུས་བརྩི་ཡོད་དམ་མེད། མི་མང་དེ་གལ་ཆེན་པོ་བརྩི་གི་ཡོད་དམ་མེད། ཨ་ནི་དེ་འདྲའི་གི་ད་ཡོད་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཅིག་མཉམ་ཞུགས་བྱས་དང་མ་བྱས་དེ་འདྲའི་ཡང་ཆགས་འགྲོ་གི་འདུག་མ་གཏོགས་སྤྱིར་བཏང་ངས་གོ་སྐབས་འདི་ཕུལ་ཡ་འདི་ད་ཡུ་རོབ་སྤྱི་འཐུས་འོས་མི་ཚང་མ་ལ་ངས་འབྲེལ་བ་བྱས་ཡོད་རེད། ངས་དངོས་གཞིའི་སྐབས་སུ་སྔོན་འགྲོ་སྐབས་སུ་ཁོ་རང་ཚོ་འོས་མི་ག་ལ་གང་འཚམ་ཅིག་ཚང་མ་ལ་ཧ་ལམ་གཅིག་གཉིས་ཙམ་མ་གཏོགས་ཕེབས་ཐུབ་ཡོད་རེད། ཁྱེད་ཕེབས་ཐུབ་ཡོད་མ་རེད། ཨ་ནི་དངོས་གཞིའི་སྐབས་སུ་ཡང་དེ་ནང་བཞིན་ཅིག་ངས་བགྲོ་གླེང་བྱེད་ཡག་གི་ཆེད་དུ་ཚང་མ་ལ་འབད་བརྩོན་བྱས་ནས་སྡིངས་ཆ་འདི་ཚང་མ་ལ་གཅིག་མཚུངས་ཅིག་ཕུལ་ཐུབ་ཡ་བྱས། ཨ་ནི་ཁོ་རང་ཚོ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་བཀའ་མོལ་གནང་སྟངས་དང་ག་རེ་ཡིན་ནའི་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཡང་ད་སྤྱི་འཐུས་འོས་མི་ནང་ནས་ད་འགའ་ཤས་ཅིག་གི་རྐྱེན་དང་ག་རེ་ཡིན་ནའི་ཅིག་མིན་ནས་ཁོ་རང་ཚོ་གི་ཡང་ཅིག་མི་མང་ལ་ད་གུས་བརྩི་དང་མི་མང་ལ་ཅིག་དེ་འདྲ་བྱེད་ཡ་དེ་འགན་ཡིན་མིན་གྱི་དེ་འདྲའི་གི་ཡང་ཅིག་བསམ་བློ་བཏང་ཕྱོགས་དང་ག་འདྲ་ཡིན་ནའི་ད་སྣ་ཚོགས་ཡོང་གི་འདུག་བ་ར། དེ་བྱེད་དུས་ཁྱེད་ལ་དམིགས་བསལ་ཁྱེད་དེ་རིང་ལ་ཕེབས་པ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ད་ད་ལྟ་ཁྱེད་ཀྱི་ཡིན་ནའི་ད་མི་མང་ཚོ་ལ་དངོས་སུ་ཁྱེད་རང་ཁྱད་ཆོས་འདི་རིགས་ཀྱི་ཚང་ཡོད། ཨ་ནི་འོས་བླུག་རོགས་བྱེད་ཟེར་ཡ་གི་གཙོ་བོ་འདི་རེད་འདུག་ཡོད་རེད། དེ་བྱེད་དུས་ཨ་ནི་ཁྱེད་ཀྱི་ད་ལྟ་ཁྱེད་ལ་ད་ལྟ་བར་དུ་ངོ་མ་ཤེས་པ་རེད། ཨ་ནི་ད་ངོ་ཤེས་མཁན་གྱི་ད་འདི་ནི་ངོ་ཧ་གོ་འགྲོ་གི་ཡོད་རེད། ཁོང་ཚོ་ལ་དམིགས་བསལ་ཁྱེད་རང་གི་གསུང་འདོད་པ་འདྲ་པོ་ཅིག་ག་རེ་ཡོད་ན། ད་ཐད་ཀར་དེ་རང་འོས་མ་འཕེན་དང་འོས་ནང་མཉམ་ཞུགས་མ་བྱེད་མཁན་དེ་ཚོ་ལ་ཁྱེད་རང་གི་དམིགས་བསལ་བཀའ་མོལ་ཅིག་ག་རེ་གནང་ཡོད་ན། སྤྱིར་བཏང་གི་ད་ད་ནི་སྔོན་འགྲོའི་གི་དུས་ཚོད་ལ་འོས་འཕེན་ག་ད་ང་ཚོ་རྒྱལ་སྤྱིའི་ནང་ལ་རྒྱ་བལ་འབྲུག་གསུམ་རྒྱལ་སྤྱིའི་ནང་ལ་བོད་མི་ཡོད་མཁན་ཡོངས་ལ་འདུག་སེ་བྱས་ནས་འོས་བླུག་ག་འཕེན་ག་ལ་སོ་སོའི་གི་སྐྱབས་མགོན་རིན་པོ་ཆེ་རང་གི་དམངས་གཙོ་ཨ་ནི་ལམ་ལུགས་ཅིག་ང་ཚོ་ལ་གསོལ་རས་གནང་པ་འདི་སོ་སོའི་གི་དམངས་གཙོའི་གི་འགན་དབང་དེ་བེད་སྤྱོད་བཏང་པ་དང་སོ་སོ་ལ་ཐོབ་ཐང་ཡོད་པ་དེ་བེད་སྤྱོད་བཏང་གནང་བྱས་ནས་འོས་འཕེན་ག་ཕེབས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་ར་ཡུ་རོབ་ཀྱི་སྤྱི་འཐུས་ཅིག་འོས་མི་ལངས་པའི་སྐབས་སུ་ཨ་ནི་འོས་ང་ར་ལ་འཕེན་མཁན་ཚང་མ་ལ་ངེད་ཀྱི་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡིད་ཆེས་གནང་པ་ལ། དེ་དེ་བཞིན་གྱི་སྤྱི་བཏང་གི་འོས་འཕེན་ག་ལ་ཨ་ནི་ཕེབས་པ་དེ་ལ་དུས་ཚོད་དཀོན་པོ་ཡོད་རེད། ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་འདུག་སེ་བྱས་ནས་ད་འོས་ཀྱི་དུས་ཚོད་དེ་ལ་ཨ་ནི་འོས་མ་འཕེན་པའི་གི་གོང་དང་ད་དེ་ད་ལྟ་ད་དངོས་གཞི་དང་སྔོན་འགྲོ་གི་བར་དང་དེ་འདྲས་ལ་མི་མང་ལ་ང་གཅིག་ཞུ་སྙིང་འདོད། མང་པོ་གཅིག་གིས་ཕར་ཚུར་སོ་སོ་ངོ་ཤེས་པ་ལ་བཀའ་འདྲི་གནང་བྱས་ནས་ཨ་ནི་བཅར་འདྲི་དེ་འདྲ་གནང་པ་དང་བཀའ་མོལ་གནང་རྒྱུ་དང་སྔོན་མ་ཕྱག་ལས་ག་རེ་གནང་ཡོད་མེད་དང་དེ་ཚོ་རྩད་གཅོད་ཞེ་དྲག་བཏང་གནང་གི་མི་འདུག་བསམ་ས་ར་ཅིག་ཚོར་བ་འདུག་ཨ་ནི་འདི་ཡང་དྲང་པོ་ཞུ་བ་ཡིན་ན་སོ་སོའི་གི་དམངས་གཙོའི་གི་སོ་སོ་ལ་འགན་དབང་ཡོད་པ་དེ་བེད་སྤྱོད་དེ་ཡག་པོ་བྱས་ནས་བཏང་མ་ཐུབ་པ་དེ་འདྲའི་གི་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནང་བཞིན་མ་འོངས་ལ་ཨ་ཁ་ད་གཅིག་གི་ཡག་པོ་ཡོད་རེད་ལབ་ནས་ངས་བླུགས་ཡིན། དེ་ཡིན་ནའི་ད་དེ་འདྲ་རང་མི་འདུག་བ་ཞུ་ཡས་ཅིག་སླེབས་དུས་ཨ་ནི་ལོ་5་ང་ཚོ་གི་འཕྲོ་བརླག་བཏང་དགོས་རེད་བ། དེ་ཞུ་དུས་ཙ་ནས་གལ་ཆེ་ཤོས་དེ་ཨ་ནི་བརྟག་དཔྱད་གནང་དགོས་ཀྱི་འདུག་ཟེར་ལབ་ནས་ཞུ་ཡས་ཡིན། བརྟག་དཔྱད་གནང་ནས་བཀའ་འདྲི་ཅིག་གནང་གི་ཡོད་པ་ཡིན་ན་སོ་སོས་ཀྱི་བརྟག་དཔྱད་གནང་མ་ཐུབ་ནས་བཀའ་འདྲི་གནང་གི་ཡོད་ན་བཀའ་འདྲི་དེ་མང་པོ་ཅིག་ལ་བཀའ་འདྲི་གནང་བྱས་ནས་ཨ་ནི་དེའི་ཐོག་ནས་ཨ་ནི་འོས་པ་སུ་ཡོད་ནས་དཔེར་ན་ཡུ་རོབ་ལ་བཞུགས་ཀྱི་ཡོད་དུས་ང་རང་ཚོ་ཡུ་རོབ་ཡིན་དུས་ཙ་ནས་སུ་གི་དུས་ཚོད་སྟོན་ཐུབ་ཀྱི་རེད། སུ་གི་སྐད་ཡིག་ཐོག་ནས་འདང་གི་རེད་པས། ག་འདྲས་བྱེད་ཀྱི་རེད་པས་བྱས་ནས་དཔལ་འབྱོར་དང་ག་རེ་ཐོག་ནས་དཀའ་ངལ་མེད་མཁན་ཅིག་གང་བྱས་ཁྱེད་རང་ཚོས་ཀྱི་བླུག་ཡག་གི་འབད་བརྩོན་གནང་པ་ཡིན་ན་མི་མང་ལ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ད་གཞན་མེད་ན་ང་ཚོས་ཀྱི་ཅིག་རི་བོ་ཅལ་འདྲོགས་ཀྱི་སྒྲུང་ནང་བཞིན་ཅིག་བྱས་པ་ཡིན་ན། ཨ་ནི་ཡང་འདི་ཏོག་ཙམ་ཅིག་གི་བློ་ཕམ་གྱི་གནས་ཚུལ་འདྲ་བོ་བྱས་ཚོར་གྱི་འདུག་དྲང་པོ་ཞུ་བས་ན་སོ་སོ་ལ་བླུག་མ་བླུག་གི་སྐད་ཆ་མེད། ཡིན་ནའི་ཀྱེ་སོ་སོ་གི་བླུག་ས་འདི་ཚད་ལྡན་པ་ཅིག་སོ་སོས་ཀྱི་ངོས་འཛིན་པའི་ཐོག་ནས་བླུགས་སོང་ན་འདི་ཐོབ་མ་ཐོབ་དེ་གནས་ཚུལ་ཁ་ཁ་རེད། ཐོབ་ན་དགའ་ཚོར་ཆེ་ཡོང་གི་རེད། མ་ཐོབ་ན་གཅིག་བྱས་ན་ཏོག་ཙམ་ཅིག་བློ་ཕམ་ཡོང་སྲིད་ཀྱི་རེད། ཡིན་ནའི་འདི་སྒེར་གྱི་མེད་དུས་སྤྱི་པ་ཞབས་ཕྱི་ཞུ་ཡས་ཅིག་ཡིན་དུས་ཨ་ནི་ཡུ་རོབ་ཡིན་ན་ཡུ་རོབ་ཀྱི་ཨ་ནི་སྤྱི་འཐུས་ཅིག་བཞེངས་ཀྱི་ཡོད་རེད། མ་གཞི་ང་ཚོ་ཆོལ་ཁའི་སྤྱི་འཐུས་བཞེངས་ཀྱི་ཡོད་མ་རེད། དེ་བྱེད་དུས་ཆོལ་ཁའི་འཐེན་འཁྱེར་མེད་པའི་ཐོག་ནས་ཨ་ནི་ཡུ་རོབ་ཀྱི་ནང་ལ་སྐད་ཡིག་དང་ཕར་ཚུར་འགྲོ་ཕྱོགས་དང་ཉམས་མྱོང་དང་ཚང་མ་ལ་གཟིགས། ཨ་ནི་མ་འོངས་ཀྱི་ལས་འཆར་ཡོད་ན་ལས་འཆར་དེ་ཚོ་གཟིགས། འདས་པའི་གི་ནང་ལ་ཕྱག་ལས་ག་རེ་གནང་འདུག་དེ་གའི་ཆ་ཚང་གཟིགས་བྱས་ནས་འོས་འཕེན་པ་མ་གཞི་གཞན་ལུག་རྫི་སྤེན་པ་གི་ལུག་དེད་པ་ནང་བཞིན་བྱས་ནས་སོ་སོས་འདུག་བྱས་ནས་དེད་ནས་འགྲོ་བ་ཡིན་ན། ཨ་ནི་ཡང་ང་རང་ཚོས་ད་ནང་ཆོས་ནང་ལ་ཡིན་ནའི་མིའི་སྐྱེ་བ་དེ་རྩ་ཆེན་པོ་ཞིག་གསུང་གི་ཡོད་རེད་བ། འདི་མིའི་སྐྱེ་བ་རྩ་ཆེན་པོ་རག་པ་དེ་བེད་སྤྱོད་དེ་སོ་སོས་ཀྱི་རྩ་ཆེན་པོ་ཐོག་ནས་བཏང་ཐུབ་པ་ཅིག་གནང་རོགས་གནང་ལབ་ནས་འབད་བརྩོན་འབོད་སྐུལ་ཞུ་ཡས་ཡིན། འདི་དང་ཞིག་གནང་བའི་གི་རེ་བ་བྱས་ཡོད། ཨ་ནི་འདི་གལ་ཆེ་ཤོས་ཅིག་མཐོང་གི་འདུག་རང་རང་གི་དཔྱད་པ་གནང་བྱས་ནས་ཨ་ནི་སོ་སོའི་འོས་དེ་འཕེན་ཡ་ལ་ཕར་ཚུར་བཀའ་མོལ་ཉན་མི་དགོས་པའི་ཐོག་ནས་གནང་ལགས་སོ། ད་འདི་གནད་འགག་ཆེ་ཤོས་དེ་རེད་ཤག་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལྷག་པར་དུ་ད་ད་ལྟ་འདི་ཀརྨ་ཆོས་སྐྱིད་ལགས་ཧྥ་རན་སི་ལ་སྤྱི་ཟླ་4པའི་གི་ཚེས་1ཉིན་མོ་ལ་ད་ལྟ་ཅི་ནམ་རྒྱུན་འདུས་པའི་བོད་མི་འོད་ཟེར་ཁོ་རང་ཚོ་གི་གདོང་དང་གདོང་ཐུག་ཐུབ་པའི་གི་དེ་འདྲའི་གི་བགྲོ་གླེང་གི་གོ་སྒྲིག་ཐོག་ལ་སྐབས་དེ་དུས་ཕེབས་ཡ་རེད་ཤག་སྐབས་དེ་དུས་ཨ་ནི་ཧྥ་རན་སི་བོད་པ་ཚོ་གི་མཆན་དངོས་སུ་མཇལ་ནས་ཨ་ནི་བཀའ་མོལ་ཞུ་ཡ་དང་ལན་འདེབས་ཞུ་ཡ་གི་དེ་འདྲའི་གོ་སྐབས་ཅིག་ཡོང་རྒྱུ་རེད། ད་དེ་རིང་གི་ང་ཚོའི་གི་ཅིག་གླེང་སྟེགས་འདིའི་ཐོག་ལ་ཁྱེད་ངོ་སྤྲོད་རབ་ཙམ་ཅིག་གནང་སོང་། ཨ་ནི་ཁྱེད་ག་འདྲ་ཡིན་མིན་མི་མང་ཚོ་གི་ཏན་ཏན་ངོ་ཤེས་པ་ཅིག་ཡོང་གི་ཡོད་རེད་བསམ་གི་འདུག་ཨ་ནི་ཁྱེད་དེ་རིང་ང་ཚོའི་ལས་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཀརྨ་ཆོས་སྐྱིད་ལགས། ལགས་སོ། རྡོ་རྗེ་དགྲ་འདུལ་ལགས་འདི་གོ་སྐབས་དེ་ཐུགས་རྗེ་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཆོས་དོན་བྱ་དགོས། ལགས་སོ། སྐུ་གཟུགས་ཐུགས་རྗེ་གནང་། ལགས་སོ།